ན་མ་སྟེ། ཨོ། ད་དེ་ང་ཚོ་ཨུ་དེ་གི་རི། ཨུ་དེ་གི་རི་ལ་ཡོད། གི་རི་རྣམ་པ་གསུམ་ནང་ལོགས་ལ། དེ། ཨོ། Welcome. གུ་རུ་པདྨ་སམ་བྷ་ཝ་སྨོན་ལམ། ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ཞོགས་པ་བདེ་ལེགས། ད་དེ་ད་ལྟ་ཆུ་ཚོད་9་པ་ཙམ་རེད་འདུག་ད་ང་ཚོ་ཞོགས་ཏོ་ས་ནས་སླེབས་ཡིན་པ་ད་ལྟ་རང་། ག་པར་ཡོད་ཟེར་ན། ཨོ་རི་ས། གི་རི་རྣམ་པ་གསུམ་ནང་ལོགས་ནས་ཨུ་དེ་གི་རི་ལ་ཡོད། ད་ཨུ་དེ་གི་རི་ལ་ཡོང་དུས་སྐབས་སུ་ད་འདི་རེད། ཨོ་རི་ས་ལ་ཌའི་མོན་ཌི་ཊ་རི་ཡན་གལ་ལབ་ནས་སྐད་གྲགས་ཆེན་པོ་ཡོད་རེད། ཊ་རི་ཡན་གལ། ཟུར་གསུམ་བཟོ་འདྲ་བོ་གནས་གསུམ་ཡོད་རེད། རྩ་ཆེན་པོ་དཔེ་རྙིང་པ་དུས་རབས། ད་གནས་འདྲ་མིན་སྣ་ཚོགས་རེད། དུས་རབས་7་པ་ནས་12་བར་དུ་13་བར་དུ་གནས་རྒྱུ་དེ་འདྲའི་གི་གནས་རྩ་ཆེན་པོ། གསང་སྔགས་ཀྱི་ཆོས་དར་ཁྱབ་ཤུགས་ཆེ་ཤོས་འགྲོ་ས། གྲུབ་ཐོབ་84་ཚང་མ་ཕེབས་ཡོད་ས་གི་དེ་འདྲའི་གི་ས་ཆ་ཅིག་རེད། ད་དེ་ལ་ང་ཚོ་གི་ཌའི་མོན་ཌི་ཊ་རི་ཡན་གལ་ལབ་དུས་ཀ་ཟུར་གསུམ། ཨུ་དེ་གི་རི། ལ་ལིད་གི་རི། རཏྣ་གི་རི། གནས་རྩ་ཆེན་པོ་གསུམ་ཡོད་རེད་ད། ཨོ་རི་ས་ལ་ད་ཡོད་ན་མེད་ན་རྩ་ཆེ་ཤོས་འདི་གསུམ་རེད་ད། ད་དེ་རིང་ང་ཚོ་དེ་ལ་ཨུ་དེ་གི་རི་ལ་ཡོད། ཨུ་དེ་གི་རི་ལ་དེ་ནས་ད་ལོ་ཐེངས་དང་པོ་འཛམ་གླིང་ཞི་བདེ་སྨོན་ལམ། World Peace Puja རེད་བ། གུ་རུ་སྨོན་ལམ་ཚོགས་ཀྱི་ཡོད་རེད། གུ་རུ་སྨོན་ལམ་དེ་ཡང་དར་ཐང་རིན་པོ་ཆེ་དང་ཁོང་གི་སྲས་མོ་གི་གོ་སྒྲིག་གི་འོག་ལ་ར། ཨ་ནི་ཨོ་རི་ས་གཞུང་གི་མངའ་སྡེ་གི་གོ་སྒྲིག་གི་འོག་ལ་ད་དེ་སྨོན་ལམ་ཚོགས་ཀྱི་ཡོད་རེད། ད་ང་དེ་ཨུ་དེ་གི་རི་གི་གེ་ཊི་ནས་ཡར་འཛུལ་བསྡད་ཡོད། ད་གེ་ཊི་གི་ཕིས་སྤྲད་དགོས་མི་འདུག་ཕི་རི་རེད་འདུག་ད་དེ་རྒྱ་ཆེན་པོ་ཞེ་པོ་ཡོད་རེད་དེ། ནས་ང་རྒྱབ་ལོགས་ལ་ངའི་ཆོས་གྲོགས་འདུག་ཨ། ཨོ་འདི། ས་ཆ་ཨེ་ཀར་འདི་ཨེ་ཀར་300་ཡར་མར་སྐྱེས་ཤེས་ཀྱི་འདུག་ད་དཔེ་ཆེན་པོ་གང་སེང་། 1950་ཡར་མར་ཅིག་ལ་སྔོག་བཤེར་བྱས་ཡོད་ས་རེད་དེ་ཕལ་ཆེར། ད་ལྟ་ཡང་སྔོག་བཤེར་བྱེད་བཞིན་པ་རེད་འདུག་དཔེ་རྙིང་པ། སྐུ་རྙིང་པ། མཆོད་རྟེན་རྙིང་པ། ཧང་སང་ཡ། ད་འདི་ནང་ལོགས་ལ་དངོས་གནས་སྐུ་ནང་ལ་ཡ་མཚན་ཆེན་པོ་ཞེ་པོ་ཡོད་རེད། ད་ངོ་མཚར་ཆེན་པོ། དངོས་གནས་ལོ་1400 500་ལྷག་ནས་ཡང་ད་དུང་དེ་འདྲའི་བསྡད་བསྡད་ཡོད་པ་སྐུ་དེ་འདྲ་ཡོད་རེད། ད་ངས་ཁྱེད་རྣམ་པ་ལ་སྤྱན་འབུལ་ཞུ་གི་ཞུ་གི་བྱེད་གོ། ད་ཡར་འགྲོ་བསྡད་ཡོད། གེ་ཊི་ནས་ཡར་འཛུལ་ར་ཐག་རིང་པོ་འདུག་ད་ཡར་ནང་ལོགས་ལ་ཨེ་རི་ཡ་དེ་དཔེ་ཆེན་པོ་རེད་འདུག་ས་ཆ་དཔེ་རྒྱ་ཆེན་པོ་རེད་ཤག་འདི། ར་བ་དེ་བར་དུ་འདུག་ཨ། ཁྱེད་རྣམ་པ་གཟིགས་ཀྱི་འདུག་ཨ། ཁྱེད་རྣམ་པ་གནས་སྐོར་ཕེབས་ཡིན་ན་དེ་ནི་བྷུ་བ་ནེ་ཤི་ཝར་གྱི་ད་གནམ་ཐང་ནས་དེ་ནི་ཀི་ལོ་མི་ཊར་100་ལྷག་ཙམ་རེད་ཤག་ད། ཀི་ལོ་མི་ཊར་100་ལྷག་ཙམ། ད་གི་རི་རྣམ་པ་གསུམ་འགྲམ་འགྲམ་རེད། ཀི་ལོ་མི་ཊར་11 8 9་དེ་འདྲས་ཀྱི་དཀྱིལ་མ་ལ་ཐག་རིང་ཐུང་འདི་ག་ཙམ་རེད་ཤག་ཀི་ལོ་མི་ཊར་8 9་དེ་འདྲས་རེད་ཤག་གི་རི་རྣམ་པ་གསུམ་ནང་ལོགས་ལ། ད་དེ་འདྲས། ཁྱེད་རྣམ་པ་ཕ་གིའི་ཤུལ་འདུག་ཨ། ད་དེ་མ་གི་ནས་སླེབས་ནས་དེ། དེ་མཆོད་རྟེན། ཕལ་ཆེར་རྗེ་བཙུན་སྒྲོལ་མ་ཡིན་པའི་བཟོ་འདྲ་འདུག་ད། དེ། སྐུ་ཧ་ཅང་ཡ་མཚན་པོ། འདི་རྗེ་བཙུན་སྒྲོལ་མ་རེད་དོ། འདི་རྗེ་བཙུན་འཇམ་པའི་དབྱངས་ཡིན་ས་རེད། རལ་གྲི་བཟོ་འདྲ་བོ་ཅིག་འདུག་འདི་སངས་རྒྱས་ཀྱི་སྐུ། ད་ཡི་གེ་དེ་ཚོ་དཔེ་རྙིང་པ་རེད་དོ། ད་འདི་ཡི་གེ་དེང་སང་ཀློག་ཤེས་མཁན་ཡོད་ན་མེད་ན། དེ་སྟོན་པ་བཞེངས་བཞུགས་རྒྱུ་གི་རྣམ་པ་དེ་དབུ་འདི་བརླག་ཚར་རེད་དེ། ད་སྔོན་མ་དཔེ་རྙིང་པ་གཏོར་བཤིག་བཏང་འདུག་ཧང་སང་ཡ། འདི། འོག་ལ་བུམ་པ་རེད་ཤག་ད། ད་འདི་རྗེ་བཙུན་སྒྲོལ་མ་བཟོ་འདྲ་བོ་ཅིག་འདུག་འདི་དབུ་མཇལ་མི་འདུག་ད་འདི་རྡོ་རྗེ་སེམས་དཔའ་འདྲ་བོ་ཅིག་འདུག་ད་སྐུ་འདི་ནི་ངོ་ཤེས་ཐུབ་མི་འདུག་ད། ཁྱེད་རྣམ་པ་མཁྱེན་མཁན་ཡོད་ན་དེ་ནས་ཀོ་མེན་གྱི་ཐོག་ལ་ར། སྐར་མ་སེ་ཀེན་ག་ཚོད་ལ་སྐུ་འདི་ག་རེ་ཡིན་མིན་ཁྱེད་རྣམ་པ་བཀོད་གནང་རོགས་བྱེད། ཨོ་ད་དེ་ནས་འགྲོ་ས་གཉིས་འདུག་ཨ་དེ། ད་དེ་ནས་ཡར་ལ་འགྲོ་ས་ཅིག་ཡོད་རེད། ལྷ་ཁང་དང་དེ་ཚོ་རྙིང་པ་ཡོད་རེད། དེ་ནས་ཕར་འགྲོ་ས་ཅིག་འདུག་ཨ་དེ་གར། དེ་ལ་ནི་ལྷ་ཁང་ཡོད་རེད། མ་ཧཱ་ཨི་སྟུ་པ་ལ་ནི་ཨི་སྟུ་པ་ཆེན་པོ་ཅིག་ཡོད་རེད་ད། ད་དེ་ནས་ཡར་ལ་སྐུ་རྙིང་པ་དང་དེ་ནས་སངས་རྒྱས་ཀྱི་ཨ་ནི་སྐུ་ཆག་དུམ། སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་ཡོད་རེད། དེ་ལས་ཁྲོན་པ་ཅིག་ཡང་འདུག་ར། ཁྲོན་པ་བཟོ་འདྲ་བོ་ཅིག་འདུག་ད་སྔོན་མ་ག་རེ་འདི་ནང་ལ་ལས་ཀ་ལས་ཀྱི་ན་མི་ཤེས། དེ། ད་འདི་ལ་འབྲེལ་ཐག་རྒྱབ་ས་རེད་བཟོ་འདྲ་འདུག་ད་ག་ལེ་ག་ལེ་ཕེབས་དགོས་འདུག་སྔོན་མ་འདི་ཚང་མ་ས་ཡིས་བཀང་ཡོད་རེད་ད། རྗེས་ལ་སྔོག་བཤེར་བྱས་ནས་ཐོན་རྒྱུ་རེད་འདུག་འདི། འདི། འདི། ཐོག་ཁ་ནས་བིའུ་དེ་འདྲའི་ཡོད་རེད། ད་དེ་ལ་ཧིན་དུ་ལྷ་ཁང་བཟོས་བཞག་འདུག་ད་ཡང་། འདི་བིའུ། དེ་གི་བ་ནས་ཡར་བཏོན་ཡིན་པ། འདི་སྒང་ནས། ད་འདི་ནས་ཡར་ལམ་ཁ་འདི་དེ་འདི་ནས་ཡར་རེད། ད་ཨུ་དེ་གི་རི་ལ་ནི་ལྷ་ཁང་གཉིས་འདུག་རེད་བ། ལམ་ཁ་གཡས་ཕྱོགས་ལ་གཅིག་གཡོན་ཕྱོགས་ལ་གཅིག་ད་ལྟ་ང་ཚོ་ཁ་ཐུག་འདི་ཡིན་པ། ལག་པ་ཕར་མེན་གེ་ཊི་ནས་སླེབས་ཡོང་དུས་སྐབས་སུ་གཡོན་ཕྱོགས་འདི་ལ། ད་དེ་ལ་མཇལ་ཡ་ཞུ་གི་ཡོད་རེད་ད། ད་ཁྱེད་རྣམ་པ་འདི་གཟིགས་དང་ཨི་སྟུ་པ་རེད་བ། མཆོད་རྟེན། མཆོད་རྟེན་གཤེགས་ཤུལ་འདུག་བ་དེ། འདི་ཨི་སྟུ་པ་ཀོམ་པི་ལེག་སི། ད་འདི་ནི་ཡང་མཆོད་རྟེན་རེད་དོ། ཨོམ་བེ་ས་དུང་། འདི་ང་ཚོ་སྨོན་ལམ་ཚོགས་མཁན་དགེ་འདུན་པ་རྣམ་པ། ད་འདི། ས་རི་རྡོག་རྡོག་འདྲ་བོ་ཅིག་སྒང་ལ་ད་མཆོད་རྟེན་དཔེ་མང་པོ་བཞེངས་བཞག་འདུག་ཨ་དེ། ད་མཆོད་རྟེན་གྱི་དབུ་དེ་ཚོ་ཚང་མ་ཡོད་མ་རེད་ད་དེ། གཏོར། འདྲ་མིན་སྣ་ཚོགས་བྱས་ནས་ད། ད་དེ་གཏོར་མཁན་དེ་ཚོ་ད། ཁ་ཆེ་དམག་གི་རྒྱལ་ཁབ། ཨོ་ཁ་ཆེའི་དམག་མི་དེ་ཚོ་རེད་ལབ་ཀྱི་ཡོད་རེད་ད། ད་བཤད་སྟངས་འདྲ་མིན་སྣ་ཚོགས་རེད་ཡང་། ཕྱི་རོལ་པ་མུ་སྟེགས་པ་ཁ་ཤས་ཀྱིས་ཡང་གཏོར་རེད་ལབ་ནས། དེ། མཆོད་རྟེན། ནི། དེ་ལ་འདུག་དེ་མཆོད་རྟེན་ཆེན་པོ་རེད་འདུག་ད་ཧང་སང་ཆེན་པོ། དེ་མཆོད་རྟེན་ཆེན་པོ་གི་མདུན་ལ་དེ་ཆུང་ཆུང་ཡང་དེ་འདྲའི་བཞེངས་ཡས་ཀྱི་སྲོལ་འདུག་ད་ཕ་གི་ཕ་གི་ལ་ཡང་འདུག་ཕ་གི་འདུག་ལ་ཡང་སྔོག་བཤེར་བྱེད་ཀྱི་འདུག་ཕ་གི་ལ་ཡང་འདུག་གནས་ད་དུང་། ད་འདི་ཨེ་རི་ཡ་ཚང་མ་ལ་ཡོད་རེད་ལབ་ཀྱི་ཡོད་རེད། ད་ལྟ་ལྕགས་རི་དེ་འདྲའི་སྐོར་ཡོད་རེད། ཨེ་ཀར་དཔེ་མང་པོ་ཡོད་རེད་ཟེར་ད་འདི། ད་འདི། འདི་ནང་ལ་མཆོད་རྟེན་གྱི་འདུག་ད་ཁྱེད་རྣམ་པ་དེ་གཟིགས་ཀྱི་འདུག་མཆོད་རྟེན་འདི་རྒྱབ་ལོགས་ལ། མཆོད་རྟེན་འདི་སྔོན་མ་གཙོ་བོ་ད་སངས་རྒྱས་ཀྱི་རིང་བསྲེལ་བཞག་ས། རིང་བསྲེལ་བཞག་ནས་ཕྱག་དང་མཆོད་པ་བྱེད་ས་ཀྱི་ཆེད་དུ་བཟོས་གནང་རྒྱུ་རེད་འདུག་ད་དེ་ཁྱེད་རྣམ་པ་གཟིགས་དང་། ཨ་མ་མ་མཆོད་རྟེན་གཤེགས་ཤུལ་དེ། འདི་ཚང་མ་ས་འོག་ནས་སྔོག་བཤེར་བྱས་ནས་ཐོན་རྒྱུ་རེད་ད། དེ། ད་ཁྱེད་རྣམ་པ་གིས་དེ་ལ་ངེད་ཀྱི་སྐུ་ཡ་མཚན་ཆེན་པོ་ཅིག་ཡོད་རེད་ད། སྤྱིར་བཏང་ནས་སྤྱན་རས་གཟིགས་ལ་ཕུང་པོ་གཉིས་རེད། ང་ཚོ་བོད་པ་སྤྱི་ཡོངས་ནས་བཤད་པ་ཡིན་ན་ཕོ་བརྩི་གི་ཡ། རྒྱ་མི་ཡིན་ན་མོ་བརྩི་གི་ཡ། དེ། མོ་བརྩི་རྒྱུ་དེ་ཡང་བྱུང་ཚུལ་མེད། ད་འདི་མཆོད་རྟེན་འདི་སྤྱན་རས་གཟིགས་ཀྱི་མཆོད་རྟེན་རེད་ཤག་དེ་ལ་སྟོན་པ་སྐུ་འདུག་ཨ། དེ། ཕོ་བརྩི་གི་ཡ། དེ་དེ་དེ། ཡིན་ན་ཡང་། འཕགས་པ་སྤྱན་རས་གཟིགས་མོ་རེད་འདུག་ད་འདི་ཡང་ཡ་མཚན་ཆེན་པོ། ད་སྤྱན་རས་གཟིགས་མོ་ཡིན་ན་ཡང་ད་གཅིག་འདི་རེད། དེ། ཨ་མ་མ། སངས་རྒྱས། ད་འདི་ངོ་ཤེས་ཀྱི་མི་འདུག་ད། དེ་དབུ་ཡི་ཐོད་ལ་སངས་རྒྱས་རེད་དོ། Subscribe མང་པོ་ཡོད་མ་རེད་ད། མང་ཤོས་མ་རེད། དྲུག་རེད། ད་དེ་མཆོད་རྟེན། མཆོད་རྟེན་འདྲ་མིན་སྣ་ཚོགས་འདུག་ད་དེ་ལ་ཆེ་ཆུང་། དེ། ད་འདི་ང་ཚོ་གི་བོད་ཀྱི་མཆོད་རྟེན་བཟོ་ལྟ་འདྲ་བོ་རེད་འདུག་ད་དེ། བཟོ་ལྟ་སྣ་མིན་འདྲ་མིན་སྣ་ཚོགས་རེད་དེ་མཆོད་རྟེན། མེན་གེ་ཊི་སླེབས་ས་མ་གི་རེད་དོ། ད་དེ་འགྲམ་ལ་མཆོད་རྟེན་ཡོད་རེད། སྤྱན་རས་གཟིགས་མོ་ཅིག་འདུག་ཨོ་འདི། ཡར་སྒང་དུ་མཇལ་འདུག་ར། ཁྱེད་རྣམ་པས་གཟིགས་པ་ཡིན་ན། ལྷ་ཁང་ཆེ་ཤོས་འདི་ད། ལྷ་ཁང་ཆེ་ཤོས་འདི་རེད། དེ་དགོན་པ་དང་པོ་དེ་ཕར་ཕྱོགས་ཡོད་རེད། དགོན་པ་དང་པོ་གཉིས་པ་འདི་རེད་དོ། དགོན་པ་གཉིས་པ། ལྷ་ཁང་གཉིས་པ། ད་འདི་ནང་ལོགས་ལ་སྔོན་མ་སྐུ་ཡོད་རེད་སྐུ། ད་ལྟ་སྐུ་དེ་ཚོ་ཚང་མ་གཏོར་བཤིག་ཐེབས། ཁ་ཤས་མ་གི་མིའུ་ཛི་ཡམ་ནང་བཞག་འདུག་ད་འདི་དགེ་འདུན་པ་རྣམས་ཀྱི་བཞུགས་ཤག་འདྲ་བོ་རེད་ཤག་དེ། ད་ངས་མཇལ་ཁ་ཁྲིད་གོ། ད་དེ་སྒེའུ་ཁུང་ཡིན་པའི་བཟོ་འདྲ་བོ་ཡིན་ས་རེད། ད་གཏོར་བཤིག་ཐེབས་འདུག་ད་གཏོར་བཤིག་ཐེབས་ཤག་འདི་ནི་ཡར་ལ་ཐོག་བརྩེགས་དང་པོ་གཉིས་པ་གཉིས་ཡོད་ས་རེད། ཐོག་བརྩེགས་གཉིས་པ་འགྲོ་ས་འདུག་ཨ། དེ་ཚང་མ་བཞུགས་ཤག་རེད། ད་འདི་དེ་ཚོ་ཚང་མ་ཤག་རེད་འདུག་ཨ། ཤག་འདི་ཕྱི་ལོགས་འདི་ར་བ་རེད་ཤག་སྒོ་ར། ད་ཁྱེད་རྣམ་པ་གཟིགས་ཀྱི་འདུག་ཕ་གི་ཤག་འདི་ཚང་མ་གཟིམ་ཁང་རེད་ཤག་དེ་ནས་ལྷ་ཁང་གི་རྟེན་གཙོ་བོ་འདི་འདི་རེད། རྟེན་གཙོ་བོ་འདི། ད་འདི་སྐུ་འདི་ཧ་ཅང་གི་རྙིང་པ། ལོ་1400་སྔོན་གྱི་སྐུ་རེད་ལབ་ཀྱི་ཡོད་རེད་ད་འདི། ཧང་སང་རྙིང་པ། ད་ལ་ལིད་ཨུ་དེ་གི་རི་ནང་ལོགས་འདི་རེད་ད། སྐུ་ནང་ལོགས་རྟེན་རྩ་ཆེ་ཤོས་འདྲ་བོ་གཅིག་འདི་རེད་ད། ད་ཁ་ཤས་ཀྱིས་ཨ་ནི་གུ་རུ་རིན་པོ་ཆེ་ཨོ་རི་ས་ཕྱོགས་ལ་འཁྲུངས་རེད་བཤད་ཀྱི་ཡོད་ར། ད་འདི་རྒྱུ་མཚན་ཁ་ཤས་ནང་ལོགས་གཅིག་དེ་འདི་ཆགས་ཀྱི་འདུག་ད་དེ་ལ་སྐུ་གཅིག་འདུག་སྐུ་ཧ་ཅང་གི་ཡ་མཚན་ཆེན་པོ། དེ་སྐུ་དེའི་རྒྱབ་ལ་ཨ་ནི་གུ་རུ་རིན་པོ་ཆེ་གི་མཚན་བཀོད་གནང་ཡོད་རེད་ལབ་ནས། ད་བརྡ་རྙིང་ཡི་གེ་རྙིང་པ་ཀློག་ཤེས་མཁན་ཁོང་རྣམ་པ་གིས་ཨོ་དེ་འདྲའི་ལོ་རྒྱུས་ནང་ལ་བཀོད་འདུག་ར། བཤད་སྟངས་ཡང་དེ་འདྲ་འདུག་ད་འདི་ངས་སྐུ་དེ་ཁྱེད་རྣམ་པ་མཇལ་ཁ་ཞུ་དགོས། དེ་ལྷ་ཁང་སྐུ་རྩ་ཆེན་པོ་ཡོད་ས་འདི་རེད། ལྷ་ཁང་གཉིས་པ་འདི་རེད་བ། སྐུ་འདི་འདི་རེད་ད་གཅིག་འདི། ཧ་ཅང་གི་ཡ་མཚན་ཆེན་པོ། འཕགས་པ་སྤྱན་རས་གཟིགས་རེད་འདུག་བ། དེ་ཕྱག་བཞི་བྱས་པ། དེ་ལ་ཨ་ནི་མེ་ཏོག་པད་མ། དེ་ལ་དེ་ནས་ཕྲེང་བ། ད་འདི་རྒྱབ་ལ་དེ་ནས་ཡི་གེ་ཡོད་རེད་ཟེར། ཡི་གེ། ཡི་གེ་མཇལ་ཡོད་རེད་ཟེར། ད་འདི། འདི་རེད་ཡི་གེ་འདི། ད་འདི་སྐུ་འདི་དངོས་གནས་ལོ་1400 500་གི་སྔོན་གྱི་སྐུ་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་གིས་བརྟག་དཔྱད་བྱེད་མཁན་གྱི། ད་འདི་ཡི་གེ་ནང་ལོགས་ལ་དེ་ནས་སློབ་དཔོན་པད་མ་འབྱུང་གནས་ཀྱིས་དེ་ནས་པདྨ་སམ་བྷ་ཝ་ལ་དེ་ནས་ཀྱི་གུ་རུ་རིན་པོ་ཆེ་གི་མཚན་བཀོད་ཡོད་རེད་ལབ་ནས་འདི་ནང་ལོགས་མཚན་རྙེད་ཀྱི་འདུག་བཀོད་གནང་འདུག་ལབ་ནས་ད་དེ་འདྲའི་བཤད་སྟངས་འདུག་ར། ལོ་རྒྱུས་སྨྲ་བ་རྣམས་ཀྱིས། ད་འདི་ད་ལྟ་ཡི་གེ་གསལ་ལ་མ་གསལ་ལ་རེད་དོ། དེ་སྐུ་གི་དབུ་ལ་དེ་སངས་རྒྱས། བྷུ་མི་སྤར་ཤ་འདུག་ཨ། སངས་རྒྱས་བཞུགས་སྟངས་རྣམ་པ་མ་འདྲ་བ་རེད་ཤག་མཉམ་བཞག་གི་སྒོ་ནས་བཞུགས་སྟངས་དང་། དེ་འདིའི་དབུ་སྒང་ལ་ཡང་སངས་རྒྱས་གཅིག་འདུག་ད་འདི་ཞབས་འདི་དངོས་གནས་འདི། ད་ང་ཚོ་དགོན་པ་དང་པོ་འདི་མཇལ་ག་འགྲོ་གི་ཡོད། གཉིས་པ་དེ་ཕར་རྒྱབ་ལོགས་མཇལ་ཚར་ཡིན། དང་པོ་འདི་ལ་དེ་ནས་དགོན་པ་ཆེན་པོ་ཅིག་དང་དེ་ནས་མ་ཧཱ་ཨི་སྟུ་པ་ལ་ལྷ་ཁང་ཆེན་པོ་ཅིག་ཡོད་རེད། ད་འདི་ལྷ་ཁང་འདི་ལ་ནི་ད་ལྟ་སངས་རྒྱས་མར་མེ་མཛད་དང་སངས་རྒྱས་རྣམ་པར་སྣང་མཛད། དེ་ནས་སངས་རྒྱས་འོད་དཔག་མེད། དེ་ནས་སངས་རྒྱས་རྒྱལ་བ་མི་བསྐྱོད་པ། དེ་བཞིན་གཤེགས་པ་རིགས་ལྔ་ཡོད། རིགས་དེ་ལ་རིགས་བཞི་མཇལ་ཡ་འདུག་འདི་མཆོད་རྟེན་གྱི་ཟུར་བཞི་ད་ག་རང་ལ་དེ་ནས། ད་འདི་ཡ་གི་ལ་གྲ་སྒྲིག་གནང་གི་འདུག་ད། ད་སྨོན་ལམ་དེ་ཚོགས་ཡ་ཡིན་ས་རེད་ཕལ་ཆེར། ཁོང་རྣམ་པ་ཚོ་དེ་གྲ་སྒྲིག་གནང་བསྡད་འདུག་དེ། དེ་ང་ཚོ་ཆོས་གུ་རུ་རིན་པོ་ཆེ་གི་སྐུ་དེ། Supaṭipanno bhagavato sāvakasaṅgho. ད་ད་ལྟ་ང་དེ་དགོན་པ་དང་པོ་འདི་ལ་ཡོད་དེ། ཨུ་དེ་གི་རི་ལ་དགོན་པ་ཆེན་པོ་གཉིས་འདུག་ར། འདི་དང་པོ་འདི་རེད། གཉིས་པ་འདི་དེ་ནི་ཏིས་ཐག་རིང་ས་ལ་ཡོད་རེད། འདི་ག་ཚོད་ཡང་ཐག་རིང་པོ་ཡོད་མ་རེད། ད་འདི་ནང་ལོགས་ཁྱེད་རྣམ་པ་མཇལ་གྱི་འདུག་ཡ་གི་ནང་ལོགས་ལ་དེ་ནི། དཔལ་རྡོ་རྗེ་སེམས་དཔའ་གི་སྐུ། དཔལ་རྡོ་རྗེ་སེམས་དཔའ་ལ་ཡོང་དུས་སྐབས་སུ་ང་ཚོ་གསང་སྔགས་ཀྱི་ལུགས་ཀྱི་ད། གསང་སྔགས་ཀྱི་སྟོན་པ་འདྲ་བོ་ཆགས་བསྡད་ཡོད་རེད་ད། དེ་ནི་དབུས་སུ་ཨ་ནི་བདག་ཅག་སྟོན་པ་བྱས། གཡས་ཕྱོགས་ལ་ཨ་ནི་རྡོ་རྗེ་སེམས་དཔའ་གི་སྐུ་ཆེ་ཆུང་གཉིས་འདུག་ར། གཡོན་ཕྱོགས་ལ་ཡང་སྐུ་གཅིག་འདུག་དེ་ནས་ཛམ་བྷ་ལ་བཟོ་འདྲ་བོ་ཅིག་ཡང་སྐུ་གཅིག་ཡང་འདུག་དེ་ལ་གསལ་པོ་ཅིག་ཧ་གོ་ཐུབ་ཀྱི་མི་འདུག་འོ་ད་འདི་དགོན་པ་དང་པོ་གི་ལྷ་ཁང་རེད། འདི་ནང་ལོགས་ལ་ཡོད་རེད་ད། དཔལ་རྡོ་རྗེ་སེམས་དཔའ་ཡི་སྐུ། ད་ད་ལྟ་གུ་རུ་སྨོན་ལམ་ཚོགས་ཀྱི་ཡོད་ར། འདི་གི་ཆེད་དུ་དེ། ཨ་ནི། ཧ་ཅང་གི་གྲ་རྒྱས་པོ། འོ་མེ་ཏོག་གི་མཆོད་པ་བསྐོར་གནང་ཤག་འདི་བདག་ཅག་གི་སྟོན་པ་སྐུ་རྙིང་པ་རེད་དོ། ཡག་འདུག་ག་དེ། ད་ད་ལྟ་ཁྱེད་རྣམ་པ་གི་སྐུ་མཇལ་ས་དེ་ཡ་གི། ཨ་ནི་ལྷ་ཁང་དང་པོ་ནང་ལོགས་ཀྱི་སྐུ་དེ་རེད། ཨོ། དཀྱིལ་མ་ལ་དེ་ནས་དབུས་ལ་སངས་རྒྱས་བཅོམ་ལྡན་འདས། ད་དེ་ལ་ཡང་དགོན་པ་གི་ཞིག་རོ་དེ་ཤུལ། ཁྱེད་རྣམ་པ་མཇལ་གྱི་འདུག་དེ་ཀ་བ། འདི་ནང་ལོགས་ཚང་མ་དགོན་པ། བཞུགས་ཤག་རེད་ཤག་བཞུགས་ཤག་ཡ་སྒང་ལ་ཡ། ད་འདི་བཞུགས་ཤག་རེད་ཤག་འདི། འདི་ཚང་མ་བཞུགས་ཤག་རེད་ཤག་འདི་ཡ་ལ་དར་ལྕོག་དར་ལྕོག་བཅང་གི་འདུག་བཞུགས་ཤག་དཔེ་མང་པོ་རེད་ཤག་འདི་ལ། དེ་ནས་དགོན་པ་རྙིང་པ། དགོན་པ་རྙིང་པ་གཉིས་འདུག་དགོན་པ་དང་པོ་ཡི་བར་ལ་ཨ་ནི་མ་ཧཱ་ཨི་སྟུ་པ་ལབ་མཁན་ཡོད་རེད། ད་དེ་ཨི་སྟུ་པ་དེ་དེ་ནས་ག་རེ་ཟེར། རྒྱལ་པོ་ཨ་ཤོ་ཀ་ཁོང་གིས་བཞེངས་རྒྱུ་རེད་ལབ་ནས་ཁ་ཤས་ཀྱིས་དེ་ནས་བཤད་ཀྱི་འདུག་རྒྱལ་པོ་ཨ་ཤོ་ཀ་ཁོང་གི་མ་ཡུམ་གྱི་དེ་ནས་དྲན་རྟེན་གྱི་ཚུལ་དུ་བཞེངས་པ་རེད། ད་འདི་ལ་མ་ཧཱ་ཨི་སྟུ་པ་ལབ་ཀྱི་རེད། ཕྱོགས་བཞི་ལ་དེ་ནས་ཨ་ནི་བདེ་གཤེགས་བཞི་གི་རེད་བ། རྒྱལ་བ་མི་བསྐྱོད་པ་དང་སྣང་བ་མཐའ་ཡས་དང་དེ་རིན་ཆེན་འབྱུང་གནས་ཀྱིས་དེ་འདྲའི་བསྐོར་བཞག་རྒྱུ་དེ་འདྲའི་གི་མ་ཧཱ་ཨི་སྟུ་པ་ལ་མཆོད་རྟེན་ཅིག་ཡོད་རེད། ད་འདི་ངས་ད་ལྟ་མཇལ་ཁ་སྟོན་གོ། ད་དེ་ཁོང་རྣམ་པ་དེ་གནས་ལ་གནས་རྩ་ལ། གཟིམ་ས་དང་། དེ་འདྲ་རེད། གནས་རྩ་ལ་རང་རེད། ད་འགྲམ་རང་ལ་དེ་འདྲའི་གི་གུར་ཕུབ་ནས་དེ། སྒོམ་ཉམས་ལེན་གནང་ས། དེ་འདྲ་བཟོས་ཤག་དང་། ང་ཕར་ཤག་ལ་ཉལ་བསྡད་ཡིན་པ་སྐྱིད་པོ་བྱས་ནས། ཁོང་རྣམ་པ་དེ་སྒོམ་སྒྲུབ་གནང་བསྡད་འདུག་དགོན་པ་དང་པོ་གི་འོག་ལ་དེ། མ་གི་དེ་རེད། ད་མ་ཧཱ་ཨི་སྟུ་པ་ལབ་ན། ད་ང་ཚོ་སྨོན་ལམ་དེ་ཚོགས་ཡ་རེད། སྨོན་ལམ། གུ་རུ་སྨོན་ལམ་ཚོགས་ས་དེ་རིང་ནས་ད་ཉིན། སྨོན་ལམ་ཉིན་དང་པོ་དེ་ཆགས་བསྡད་ཡོད་རེད། དེ་ནས་དེ་ལ་ནི་སྤྱན་རས་གཟིགས་ཀྱི་སྐུ་ཅིག་ཡོད་རེད། ཧ་ཅང་གི་མཚར་པོ། ཕྱེད་ཀ་ས་ཡི་འོག་ལ་ཡོད་པ། འོ། ཕྱེད་ཀ་ཅིག་ཡར་ཐོན་བསྡད་ཡོད་པ་ཅིག་ཡོད་རེད། དེ་ནས་འདི་གི་མར་ཕེབས་ནས་ཕར་ཕྱོགས་ལ་འདི་ཡོད་རེད། དེ་ནས་དགོན་པ་གཉིས་པ་འདི་ཡོད་རེད། འདི་རེད། མ་ཧཱ་ཨི་སྟུ་པ་ལབ་ན་འདི་རེད་ད། མ་ཧཱ་ཨི་སྟུ་པ། དེ་ནས་ཡ་གི་སྒང་ལ་ལྷ་ཁང་དང་པོ་འདི་འདུག་ར། འདི་མ་ཧཱ་ཨི་སྟུ་པ་གི་དེ་ནས་ཕྱོགས་བཞི་ལ་བདེ་གཤེགས་བཞི་འདུག་རེད་བ། དབུས་སུ་རྣམ་པར་སྣང་མཛད་བྱས། ད་འདི་རྒྱལ་བ་མི་བསྐྱོད་པ་རེད་ཟེར། རྒྱལ་བ་མི་བསྐྱོད་པ། ཤར་ཕྱོགས་ལ་རྒྱལ་བ་མི་བསྐྱོད་པ་བྱས་རེད་བ། དེ་ནས་ལྷོ་ལ་རཏྣ་སམ་བྷ་ཝ་ར། རཏྣ་སམ་བྷ་ཝ། སམ་བྷ་ཝ་ར་འདྲ་བོ་དེ་ནས་གསུང་གི་འདུག་ར། ད་འདི་མིང་འདི། འདི་ད་རིན་ཆེན་འབྱུང་གནས། སངས་རྒྱས་རིན་ཆེན་འབྱུང་གནས་ལྷོ་ཕྱོགས་སུ། ད་ནུབ་ཕྱོགས་སུ་འོད་དཔག་མེད་རེད། རྒྱལ་བ་འོད་དཔག་མེད། ཨོ་འདི་ཨ་མི་ཏཱ་བྷ་རེད། འདི་རྒྱལ་བ་འོད་དཔག་མེད་རེད་ཤག་འདི་ནུབ་ཕྱོགས་སུ། དེ་ལ་དེ་ནས་རྒྱལ་བ་ཅིག་འདུག་ད་འདི་རྒྱལ་བ་དོན་ཡོད་གྲུབ་པ་ཡིན་ན་མིན་ན། ད་འདི་ངོ་མ་བྱས་ན་རྒྱལ་བ་དོན་ཡོད་གྲུབ་པ་ཡིན་དགོས་རེད། ཡིན་ན་ཡང་ཝག་འགྲོ་གི་ལབ་ཀྱི་འདུག་ད་འདི། དེས། ཨ་ཙུ་ར་ཙུ། ཨ་ནི་དེ་འདི་ཟེར་ད། ཨོ་ད་རིང་མོ་ད་བཞག་ད། ཨ་ནི་འདི་ཚོ་ཚང་མ་ལ་ཟེར་ད་ཨ་ནི་འདི། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། ཚེ་པི་ཡ་རེད་དེ། བཀྲ་ཤིས་བདེ་ལེགས། ཨོ། ཨོ་ཚེ་པི་ཡ་རེད་དེ། གོ་ཡ་གྱོ་གོ་ཡ་གྱོ། ཁྲི་ཀེ་ཆོ། ཧེ་ལོ། ཁྲི་ཀེ་ཆོ།